ཨ་ཡ་བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། བདེ་པོ་ཡིན་པས། བདེ་པོ་ཡིན། རྒན་ལགས་བདེ་པོ་ཡིན་པས། བདེ་པོ་བདེ་རྐྱང་། ལགས་སེ། ད་དེ་རིང་ང་ཨར་ཁན་ས་ལ་སླེབས་ཡོད་ག་ཨར་ཁན་སས། ད་འདི་ནི་མ་ལ་ད་ང་ཚོ་དུས་ཚོད་གཅིག་པ་རེད་དོ། ད་ཡག་པོ་འདུག་ད་ལྟ་ཆུ་ཚོད་3་དང་སྐར་མ་52། དུས་ཚོད་གཅིག་པ་རེད་དོ། ད་ཡག་པོ་ཡོད། ལགས་སེ། ད་དེ་རིང་ང་གཉིས་ཀྱི་ད་སློབ་ཚན་འདི་ཁ་སང་ང་ཚོ་སྐུ་མདུན་གྱི་གློག་བརྙན་ལྟ་ནས་སྐུ་མདུན་གྱི་མཛད་རྣམ་སྦྱང་ཡ་ཚང་མ་ཚར་རེད་བ། ད་ཚར་ཚར་བའི་དུས་ཙམ་པ་ལ་སྐུ་མདུན་གྱི་མཛད་རྣམ་འདི་ཡི་ནང་ལོགས་ལ་ག་པར་དུ་སླེབས་ཡོད་རེད་ལབ་ན། རྒྱ་གར་ལ་ཡར་ཕེབས་ཚར་སོང་མ་གཏོགས་ལ་གང་ཡང་ཡོད་མ་རེད་བ། ད་སྐུ་མདུན་གྱི་མཛད་རྣམ་དངོས་གནས་དེ་ག་དུས་འགོ་ཚུགས་ཀྱི་ཡོད་རེད་ལབ་ན། རྒྱ་གར་ལ་ཕེབས་ཚར་ནས་ཨ་ནི་རྒྱ་གར་ནང་ལོགས་ལ་བཙན་བྱོལ་བའི་སློབ་གྲྭ་དེ་ཚོ་ག་འདྲས་བཙུགས་ཡོད་པ། དགོན་པ་དེ་ཚོ་ག་འདྲས་བྱས་ནས་བཙུགས་ཡོད་པ། བོད་གཞུང་བཀའ་ཤག་སྤྱི་འཐུས་ཁྲིམས་ཞིབ་དེ་ཚོ་ག་འདྲས་བཙུགས་ཡོད་པ། ཕྱི་རྒྱལ་ལ་ག་འདྲས་བྱས་ནས་ཕེབས་ཡོད་པ། ནོ་བེལ་ཞི་བདེའི་གཟེངས་རྟགས་ག་འདྲས་བྱས་ནས་བཞེས་ཡོད་པ། ཨ་རིའི་གསེར་གྱི་གཟེངས་རྟགས་ག་འདྲས་བྱས་ནས་བཞེས་ཡོད་པ། དེ་ཚོ་ཚང་མ་ལྷག་ཡོད་རེད་བ། དེ་རིང་ང་གཉིས་སློབ་ཚན་འདི་གཙོ་བོ་དེ་སྐུ་མདུན་བཙན་བྱོལ་ནང་ལ་ཕེབས་ཚར་བའི་རྗེས་ཀྱི་ད་གནས་ཚུལ་དེ་གའི་དེ་ལ་ཨ་ནི་མུ་མཐུད་ནས་ང་ཚོས་སློབ་སྦྱོང་བྱེད་ཡ་དང་། དེ་ཡང་གཙོ་བོ་ཆེ་ཤོས་དེ་བཙན་བྱོལ་ནང་ལ་ཕེབས་ཚར་བའི་རྗེས་ལ་ཨ་ནི་སློབ་གྲྭ་ཁག་དགོན་པ་ཁག་སྤྱི་འཐུས་བཀའ་ཤག་འདི་ཚོ་ག་འདྲས་བྱས་ནས་ཡར་བཙུགས་ཡོད་མེད་དང་། ཨ་ནི་ད་ནང་བཞིན་གྱི་དེ་ལས་འཕྲོས་ནས་ཨ་ནི་རྒྱ་གར་གྱི་ཕྱི་ལོགས་ལ་ཡ་ཨ་ནི་དཔེར་ན་ཨེ་ཤེ་ཡ་གི་ལུང་པ་ཕྱི་ལོགས་དང་། ཨ་ནི་ད་ནང་བཞིན་གྱི་ཡུ་རོབ་ཨ་རི། ས་གནས་ག་བ་ག་བ་ལ་ཡ་སྐུ་མདུན་ཆིབས་བསྒྱུར་བསྐྱངས་ཡོད་མེད། དེ་ལ་བརྟེན་ནས་ཨ་ནི་འཛམ་གླིང་ནང་ལ་མཛད་འཕྲིན་ག་འདྲས་རྒྱས་ཡོད་མེད་སྐོར་ལ་ད་ང་གཉིས་སློབ་སྦྱོང་བྱེད་ཡ་རེད། དེ་འདྲ་ཡིན་ཙང་དེ་རིང་ང་གཉིས་ལྟད་མོ་ལྟ་ཡ་དེ་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཕྱོགས་སྒྲིག་བྱས་བཞག་པའི་ཨ་ནི་མི་ལོ་60་རིང་གི་སྐྱབས་བཅོལ་བའི་ཨ་ནི་གནས་སྟངས་ཟེར་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་ལྟད་མོ་ལྟ་གི་ལྟ་གི་བྱས་ནས་ང་གཉིས་སྦྱོང་བརྡར་བྱེད་ཀྱི་ཡིན་རེད་བ། ཨོ་ཡ། ད་ངས་དེ་ལྟད་མོ་དེ་སྟོན་ཡོང་ཨ། ཨ་ཡ། མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ལགས་སེ། ད་ང་གཉིས་དང་པོ་འདི་གཅིག་ཉན་གི་ཡིན་ད། ང་ལོ་16་ནས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགན་འཁྱེར་བྱས་ལོ་60་རིང་ལ་ཡང་ངས་ཆབ་སྲིད་འགན་འཁྱེར་བྱས་བསྡད་པ་རེད། ཨོ་ད་གང་ཡོང་ཅི་ཡོང་བྱས་པ་ཡིན། ཨོ་ཁེ། ད་ལྟ་འདི་བར་དུ་དེ་ལ་སྐུ་མདུན་གྱིས་ག་རེ་གསུངས་སོང་། ཨ་ནི་ལོ་16་ནས་བཟུང་སྟེ་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་16་ལ་ཕེབས་དུས་ཙམ་པ་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས་རེད་བ། ཨོ་ཡ། ཚེ་རིང་། ཨ་ནི་དགུང་ལོ་16་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ལ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་བྱས་ནས་བསྡད་པ་ཡིན། ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རིང་དེ་ལ་འགྱུར་བ་འདྲ་མི་འདྲ་ཞེ་པོ་འགྲོ་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་ཁོ་རང་ངོས་ནས་བཤད་པ་ཡིན་ན་རྦད་དེ་ནུས་པ་ཡོད་ཚད་བཏོན་བྱས་ནས་ཨ་ནི་ད་ལྟ་བཙན་བྱོལ་ནང་ལ་ཚུར་སྒྲིག་འཛུགས་བརྟན་པོ་བཟོ་ཡ་དེ་ཆ་ཚང་ཅིག་བྱས་པ་ཡིན། དེ་འདི་བཀའ་གནང་སོང་ཨ། ཨོ་ཡ། ད་འདི་ནི་མ་ཡིན་ད། 1940 གྲངས་ནང་བོད་ཀྱི་ཤར་ཕྱོགས་ཁམས་དང་ཨ་མདོ་ས་ཁུལ་དུ་རྒྱ་ནག་དམག་དཔུང་གིས་བཙན་འཛུལ་རྗེས། 1951་ལོའི་ཟླ་བ་5་པའི་ཚེས་23་ཉིན་ཞི་བའི་ཆིངས་ཡིག་དོན་ཚན་17་འཇོག་དགོས་བྱུང་ཡོད། ཨོ་ཡ། མེ་ཏོག་ཞི་བའི་ཆིངས་ཡིག་དོན་ཚན་17། འདི་གི་ས་གནས་འདི་ག་རེ་རེད་ཟེར་ན། ཁ་སང་སྔོན་མ་ཡིན་ན་ང་གཉིས་པར་དེ་ཚོ་ཡག་པོ་མཐོང་ཡོད་མ་རེད། ད་འདི་པར་དངོས་གནས་དེ་རེད་ད། ང་ཚོ་17 point agreement བཞག་ཡོད་པ། ཡོད་པ། ཨོ་ཨོ། 17 point agreement ཞི་བའི་ཨ་ནི་ཆིངས་ཡིག་དོན་ཚན་17་ཟེར་ཡ་དེ་བཞག་དུས་ཙམ་པ་གི་ད་རྒྱ་ནག་ལ་བཞག་དུས་ཙམ་པ་ལ་ས་གནས་འདི་རེད་དེ། རྒྱ་མི་དེ་ཚོ་རྒྱབ་ལ་ཡོད་རེད། བོད་པ་དེ་ཚོ་གིས་དེ་ས་ཡིན་རྒྱབ་བསྡད་འདུག་ཨ། འོ་འདི་རེད། ཕྱི་ལོ་1951་ཕྱི་ཟླ་5་པའི་ཚེས་23་གྱི་ཉིན་མོ་དེ་ལ་ཨ་ནི་ཆིངས་ཡིག་དོན་ཚན་17་བཞག་དུས་སྐབས་ཀྱི་ད་གནས་ཚུལ་དེ་ངོ་མ་དེ་འདི་རེད། འོ་ཡ། འཇོག་དགོས་བྱུང་ཡོད། 1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་གི་ལག་ཏུ་ཤོར་ནས་བོད་མི་རིགས་ཀྱི་ལོ་རྒྱུས་ནང་དུ་བྱུང་མྱོང་མེད་པའི་གཉན་འཕྲང་ཅན་གྱི་དུས་འདིར་བོད་མི་རིགས་ཀྱི་བདེ་དོན་སླད། 1959་ལོའི་ཕྱི་ཟླ་3་པའི་ཚེས་17་ཉིན་ཕོ་བྲང་། འོ་དེ། ད་མེ་ཏོག་ལགས། དེ། ད་ཨ་ནི་ཕྱི་ལོ་1951་ཕྱི་ཟླ་5་པའི་ཚེས་23་ལ་ཨ་ནི་ཞི་བའི་ཆིངས་ཡིག་དོན་ཚན་17་བཞག་ཡིན་ན་ཡང་50་51་52་53་54་55་56་57་58་59་བར་དུ་ལ་རྒྱ་མི་མཉམ་དུ་ལ་བསྡད་ཡ་འབད་བརྩོན་བྱས་པ་རེད་དེ། རྒྱ་མི་གིས་བོད་པ་དེ་ཚོ་བསད་ས་ལ་བསད། གཏུབ་ས་ལ་གཏུབ། དགོན་པ་དེ་ཚོ་གཏོར། མི་མང་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ཡ་ཡིན་ཙང་། རྒྱལ་བ་རིན་པོ་ཆེ་གི་སྲོག་ལ་ཡང་ཉེན་ཁ་ཡོད་བསྡད་པའི་དུས་ཚོད་འདི་འདྲ་ཞིག་གི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་འུ་ཐུག་བྱས་ནས་ ཨ་ནི་ཕྱི་ལོ་1959་སྤྱི་ཟླ་3་པའི་གི་ཚེས་17་གི་ཉིན་མོ་དེ་ལ་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་ཡ་དེ་འདྲ་བྱས་ནས་སླེབས་པ་རེད་བ། འོ་དེ་དུས་སྐབས་ཀྱི་དེ་འདིར་ད་པར་དངོས་གནས་དེ། ནོར་བུ་གླིང་ག་ནས་བྲོས་བྱོལ་གྱིས་རྒྱ་གར་དུ་བཙན་བྱོལ་ལ་མ་ཕེབས་ཀ་མེད་དུ་གྱུར་ཞིང་། གང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་8་ཙམ་གྱིས། འོ་ཡ། དེ། དེ་ཚོ་མཐོང་གི་འདུག་བ། དེ། མཐོང་གི་འདུག་འོ་དེ། ད་སྐུ་མདུན་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་པ་དང་མཉམ་དུ་ལ་བོད་མི་ག་ཚོད་མཉམ་དུ་སླེབས་པ་རེད་ཟེར་ན་ཁྲི་8་ལ། ཁྲི་8། ཁྲི་8་ཅིག་ཨ་ནི་རྒྱ་མི་ག་སོ་རེད་གདུག་རྩུབ་མ་བཟོད་པ་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཉམ་དུ་ལ་ཡ་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་པ་རེད། དང་། འབྲུག་བལ་ཡུལ་བཅས་སུ་བྲོས་བྱོལ་དུ་འབྱོར་ཡོད་པ་རེད། ཟླ་བ་3་པའི་ཚེས་པ་17་གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10་པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཅིག་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པར་ཅིག་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། ཕྱི་ཟླ་3་པའི་ཚེས་26་ཉིན་ལྷུན་རྩེ་རྫོང་དུ་ཕེབས། དེ་མིན་ཏོ། ད་ཨ་ནི་སྤྱི་ཟླ་3་པའི་གི་ཚེས་5། ག་སོ་རེད། སྤྱི་ཟླ་3་པའི་གི་ཚེས་17་གི་དགོང་དག་ཆུ་ཚོད་10་པ་ལ་བྲོས་ཡོང་བྱས་ནས། ད་དེའི་རྗེས་ལ་ལྷུན་རྩེ་རྫོང་ཟེར་ས་གི་ས་གནས་དེ་ལ་སླེབས་ཀྱི་ཡོད་པ་ང་ཚོ། ལྷུན་རྩེ་རྫོང་ཟེར་ཡ་གི་ས་གནས་དེ་ལ་སླེབས་ནས་རྒྱལ་བ་རིན་པོ་ཆེ་གི་ད་བོད་གཞུང་བཀའ་ཤག་ངོས་ནས་ག་རེ་གནང་བ་རེད་ཟེར་དུས། ཐོག་མ་དེ་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་བཀའ་ཤག་ག་བ་ཡོད་ས་དེ་ལ་བོད་གཞུང་གསར་བ་དེ་དེ་ན་དེ་དུས་བཙུགས་རེད་བ། ལྷུན་རྩེ་རྫོང་ལབ་ཡ་དེ་ལ་ས་གནས་དེ་ལ་བཙུགས་ཡོད་བ། འོ་དེ་ས་གནས་དེ་དངོས་གནས་ཀྱི་པར་འདིར་ད་ལྷུན་རྩེ་རྫོང་བྱས། ཨ་ནི་དེ་དུས་སྐབས་ལ་ལྷུན་རྩེ་རྫོང་དེ་ལ་བོད་གཞུང་གསར་བ་བཙུགས་པ་ཙམ་དུ་མ་ཟད། ཆིངས་ཡིག་དོན་ཚན་17་དེ་རྒྱ་མི་གི་བཙན་དབང་འོག་ལ་བཞག་པ་དང་། ཆིངས་ཡིག་དོན་ཚན་17་དེ་ང་རང་ཚོ་ངོས་ལེན་མེད་ལབ་ནས་བོད་ནང་ལོགས་ལ་ཁྱབ་བསྒྲགས་བྱས་རེད་བ། མ་རེད། འོ་དེ་རེད། ས་གནས་དངོས་གནས་དེ་འདི་རེད་དེ། སྐབས། བཀའ་ཤག་ལྷན་རྒྱས་ཆིབས་ཞབས་སུ་བཅར་ཡོད་སྟབས། གནས་སྐབས་ཀྱི་བོད་གཞུང་ཞིག་ལྷུན་རྩེ་རྫོང་དུ་འཛུགས་གནང་རྟེན་འབྲེལ་དང་གསལ་བསྒྲགས་མཛད་ཡོད་པ་རེད། མུ་མཐུད་ལྷུན་རྩེ་རྫོང་ནས་རྒྱའི་དཔོན་རིགས་རྣམས་དང་བཀའ་བསྡུར་གནང་རྒྱུའི་ཐུགས་རེ་གནང་ཡང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་ཁག་གི་གནས་སྟངས་ཧ་ཅང་ཛ་དྲག་དང་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པ་གསན་སྟབས། མཐར། རྒྱ་གར་གཞུང་ལ་སྙན་སེང་དང་སྦྲགས། རྒྱ་གར་ཕར་གནས་སྟངས་ཤིག་ཆགས་ཤིང་། ཉིན་གྲངས་14འི་རིང་སྐབས་རེ་ཆིབས་རྟ་དང་སྐབས་རེ་ཆིབས་གཡག་མང་བ་ཞབས་ཐང་གི་ཐོག་ཕེབས་རྗེས། རྒྱ་གར་གཞུང་གི་བཀའ་འཁྲོལ་དང་བཅས། 1959་ལོའི་ཕྱི་ཟླ་3་པའི་ཚེས་31་ཉིན་མོན་རྟ་དབང་དུ་ཞབས་སོར། འོ་དེ། ད་དེ། མེ་ཏོག་ལགས། ལགས། དེ་སྐུ་པར་ཚང་མ་མཇལ་སོང་། ད་ཨ་ནི་བཙན་བྱོལ་ནང་ལ་ཡོང་པའི་ཨ་ནི་ལམ་ཁ་གི་སྐུ་པར། ད་ལྟ་དེ། ད་ལྟ་འདི་སྐུ་མདུན་བྱས། ད་ལྟ་འདི་ག་བ་ལ་སླེབས་ཚར་རེད་ཟེར་ན། ཨ་རུ་ན་ཅལ་མོན་རྟ་དབང་ལ་སླེབས་ཚར་རེད། ཨ་རུ་ན་ཅལ་ང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་ག་ཟེར་དགོས་རེད། ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་17་དགོང་དག་ལྷ་ས་ཆུ་ཚོད་10་པ་ནས་ཐོན་ནས། ཨ་ནི་ཕྱི་ལོ་1959་ཕྱི་ཟླ་3་པ་གི་ཚེས་31་ཨ་ལ་ཨ་ནི་ཨ་རུ་ན་ཅལ་རྒྱ་གར་གྱི་ས་མཚམས་ལ་འབྱོར་ནས་ཨ་ནི་སྣེ་ལེན་བྱེད་ཀྱི་ཡོད་པ། ང་ཚོ་སྐུ་མདུན་གྱི་ལྟད་མོ་ནང་ལ་མཐའ་མ་མཐའ་མ་དེ་ལ་ཡོད་ཨ། འོ་འདི་རེད། པར་དངོས་གནས་དེ་འདི་རེད་ད། གནང་མཛད་ཡོད་པ་རེད། རྒྱ་གར་གྱི་ཝེལ་ཀམ་བྱེད། 1959་ལོའི་ཕྱི་ཟླ་4་པའི་ཚེས་18་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་ཨ་སམ་ནང་གི་ཏེས་པུར་ས་གནས་སུ། ཞི་བའི་ཆིངས་ཡིག་དོན་ཚན་17་ནི་རྒྱ་ནག་གི་བཙན་ཤེད་འོག་འཇོག་དགོས་བྱུང་བ་ཞིག་ཡིན་པ་བཀའ་གནང་བ་དང་ཆབས་ཅིག་འོ་ཡ། ད་མེ་ཏོག་ལགས། ད་འདི་འདི་འདྲ་ཆགས་ཚར་ད། རྒྱ་གར་ལ་ཡ་ཕེབས་ཚར་བ་དང་། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡ་ཕེབས་ཚར་བ་དང་། ཨ་ནི་ཕྱག་ལས་དང་པོ་དེ་ག་རེ་གནང་བ་རེད་ལབ་ན། ཨ་ནི་ད་ལྟ་ཨ་ནི་ཨ་སམ་ཟེར་ཡ་གི་ལུང་པ་ཅིག་ཡོད་རེད། ཨ་སམ་ལ། ས་གནས་དེ་ཧ་གོ་ས་རེད་པ། རྒྱ་གར་གྱི་ལུང་པ་ཨ་སམ་ཟེར་ཡ་གི་ལུང་པ་ཅིག་དེའི་ནང་ལོགས་ལ་ད་ཏེས་པུར་ཟེར་གྱི་རེད་པ། ས་ཆ་ཆུང་བ་དེ། འོ་ཡ། ཏེས་པུར་ཟེར་ཡ་དེ་གི་ས་གནས་དེ་ལ། ཨ་ནི་འཛམ་བུ་གླིང་གི་ས་གནས་ག་ས་ག་ནས་གསར་འགོད་པ་ཇར་ནལ་ལིསི་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་ཊི་ཝི་རི་པོར་ཊར་དཔེ་མང་པོ་སླེབས་ནས་རྒྱལ་བ་རིན་པོ་ཆེ་ལ་དྲི་བ་བཏང་གི་ཡོད་རེད། ཨ་ནི་ཁྱོད་ཚོ་ཨ་ནི་རྒྱ་གར་ལ་ཡོང་དགོས་ཡ་ག་རེ་ཆགས་པ་རེད། བོད་ནང་ལ་གནས་སྟངས་ག་འདྲ་ཡོད་རེད་ལབ་ནས་དྲི་བ་མང་པོ་བཏང་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བཀའ་ཤག་ངོས་ནས་གསལ་བསྒྲགས་ཤིག་བསྐྱངས་པ་རེད། ཨ་ནའུན་སི་མེན་ཊི། གསལ་བསྒྲགས་ག་རེ་བྱས་པ་རེད་ལབ་ན། ཨ་ནི་ཕྱི་ལོ་1951་གི་ལོ་ལ་རྒྱ་མི་གིས་བཙན་དབང་བཏང་ནས་མེ་མདའ་བཞག་ནས་ང་རང་ཚོ་ལ་ཡ་17 point agreement ལ་ང་ཚོ་ས་ཡིག་བརྒྱབ་བཅུག་སོང་། འོ་འདི་ཚོ་ཚང་མ་ལོ་བཙན་དབང་འོག་ལ་བཞག་པ་རེད། ཨ་ནི་དེའི་ནང་ལོགས་ལ་བཞག་པ་རེད་དེ། བོད་ནང་ལོགས་ལ་རྒྱ་མི་གིས་གཏུབ་ས་ལ་གཏུབ། བསད་ས་ལ་བསད། འཕྲོག་ས་ལ་འཕྲོག་བཅོམ་ས་ལ་བཅོམ་ནས་བོད་ནང་ལོགས་ལ་དཔེ་མི་མང་མང་པོ་ཞེ་པོ་ཅིག་ལ་བསད་སོང་། གཏུབ་སོང་། གཏོར་གི་འདུག་ཚང་མ་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་17 point agreement ཆིངས་ཡིག་དོན་ཚན་17ལ་ང་ཚོ་ངོས་ལེན་མེད་ལབ་ནས། ཨོ་ཡ། གསར་འགོད་པ་ལ་གསལ་བསྒྲགས་དེ་བྱས་རེད་ད། ད་དེའི་པར་དེ་བི་ཌིའོ་དེ་ཡོད་རེད་ད། ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད་པའི་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། འདི་རེད་དེ། བོད་ལ་ཡོད་པའི་རྒྱ་མིའི་སྐུ་ཚབ་ནས་ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་མཐུན་གྱི་བསམ་འཆར་བརྗོད་པར་བརྟེན་སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་སོང་། འོ་དེ། དེ་གསལ་པོ་ཞུ་རེད་འདུག་ཨ། མི་འདུག་ཡ་མེད་འདུག་འདུག་འོ་དེ། སྐུ་མདུན་རང་གིས་གསལ་བསྒྲགས་གནང་བྱས་ཆིངས་ཡིག་དོན་ཚན་17དེ་རྒྱ་མི་གི་དབང་སྒྱུར་འོག་ལ་བཙན་དབང་བཏང་ནས་ཕོར་སི་བྱས་ནས་བཞག་སོང་། ཨ་ནི་རྒྱ་མི་གིས་བོད་ནང་ལོགས་ལ་རྦད་དེ་བསད་བཅོམ་གཏོར་འདྲ་མི་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ང་ཚོ་རྒྱ་གར་ལ་བཙན་བྱོལ་ལ་ཡོང་དགོས་བྱུང་སོང་། ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད་ལབ་ནས། འོ་དེ་དུས་སྐབས་ལ་ད་གསར་འགོད་པ་ལ་འཛམ་བུ་གླིང་ལ་གསལ་བསྒྲགས་བྱས་ཏེ་དེ་དུས་བྱས་རེད། སྔོན་མ་ལྷུན་རྩེ་རྫོང་ལ་བྱས་ཏེ་བོད་ནང་ལོགས་ལ་ཁྱབ་བསྒྲགས་བྱས་རེད་བ། འོ་ད་ལྟ་འདི་ལ་འཛམ་བུ་གླིང་ཁོ་རང་ལ་ད་གསལ་བསྒྲགས་འདུག་སེ་བྱས་ནས་བྱས་རེད། ཏེས་པུར་ནས་གནས་སྐབས་བཞུགས་གནས་རྒྱ་གར་གཞུང་གི་མ་སུ་རིར་ཕེབས་ཁྲིད་ཞུས་ཤིང་། བོད་གཞུང་། འོ་ཡ། ད་འདི་ང་གཉིས་ཁ་སང་སྔོན་མ་ང་གཉིས་སྦྱང་རྒྱུ་འདི་ན་སླེབས་སོང་ཨ་དེ། རྒྱལ་བ་རིན་པོ་ཆེ་ནི་ད་གིན་སྔོན་མ་ལ་ཡིན་ན་བོད་ནས་ཏེས་པུར་འདུ་བ་སླེབས་ཡོད་རེད་བ། དེ་ཨ་རུ་ན་ཅལ། ཨ་རུ་ན་ཅལ་འདུ་བ་སླེབས་ཡོད་རེད། ཨ་ནི་ཨ་རུ་ན་ཅལ་ནས་སྐུ་མདུན་ཆིབས་བསྒྱུར་བསྐྱངས་བྱས་ནས་མར་བསྐྱངས་བྱས་ནས་ལྡི་ལི་བྱས། ཨ་ནི་ལྡི་ལི་ནས་ཡར་ག་པར་ཕེབས་ཀྱི་འདུག་ཕྱོགས་སུ་འཛུགས་གནང་མཛད་ཡོད་པ་རེད། རྒྱ་གར་ལ་ཞབས། དེ་མ་སུ་རི་ལ་ཕེབས་ཀྱི་འདུག་ཨ། མི་འདུག་ཨེ། གོང་ས་མཆོག་དང་པོ་དང་པོ་ཕེབས་ས་དེ་མ་སུ་རི་ཡིན་པ། འོ་དེ་ད་མ་སུ་རི་ལ་ཡར་ཕེབས་པ་རེད། ཁོས་ནས་ཐོག་མར་མ་སུ་རི་ལ་ཡ་ཨ་ནི་ང་ཚོ་བཙན་བྱོལ་གཞུང་སླར་གསོ་བྱས་པའི་ཁ་ཐུག་དེ་ཨ་ནི་ཀ་ལོན་སྦུག་ལ་བཞུགས་པའི་སྲིད་ཚབ་ཀླུ་ཁང་པ་དང་སོགས་པ་ཨ་ནི་སྐབས་དེ་དུས་དེ་བོད་མིའི་བདེ་དོན་ཟེར་ཏེ་གང་ལྟར་བོད་པ་གཞུང་ཞབས་ཟུར་པ་ཁག་ཅིག་དང་ཨ་ནི་སྤྱི་ཁྱབ་ཁོངས་ལ་ཡོད་པའི་གཞུང་ཞབས་ཚང་མ་ལོ་དེ་མ་སུ་རི་ལ་ཡ་ཨ་ནི་ཐ་མ་ལྷན་འཛོམས་གནང་ནས་ཨ་ནི་ལས་བགོས་གནང་ཡ་བྱས་ནས་བཀའ་ཤག་ཅིག་དང་གཞུང་གི་སྒྲིག་འཛུགས་བསྐྱར་གསོ་གནང་ཡག་གི་ཐུགས་འགན་དེ་ནི་གཙང་མ་བཟོ་ཟིན་ནས་གནང་དེ་བྱུང་བ་རེད། དེ་ནི་1955། འོ་ཡ། ད་ལྟ་མི་དེ་གིས་ཨ་ནི་ངོ་སྤྲོད་བྱས་སོང་། མི་དེ་བློ་བཟང་སྦྱིན་པ་ཟེར། འོ་འདི་སྔོན་མ་རྒྱལ་བ་རིན་པོ་ཆེ་གི་འདི་དྲུང་ཡིག་རེད་བ། ད་ཁོང་གིས་ད་ལྟ་འདི་ངོ་སྤྲོད་གནང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཚུར་ཕེབས་མ་ཐག་ཏུ་ལ་ཨ་ནི་ས་གནས་ག་བ་ལ་ཕེབས་པ་རེད་ལབ་ན་མ་སུ་རི་ལ་ཕེབས་པ་རེད། མ་སུ་རི་ལ་ཕེབས་བྱས་ནས་མ་སུ་རི་ལ་བོད་གཞུང་བཙུགས། ཨ་ནི་བོད་མ་སུ་རི་ལ་བསྡད་པ་རེད། ད་བསྡད་ཚར་བའི་གཞུག་གུ་དེ་ལ་ལས་ཀ་གལ་ཆེ་ཤོས་འདྲ་བོ་དེ་ག་རེ་བྱེད་དགོས་རེད་ལབ་དུས། ཨ་ནི་United States of འདི་ག་རེ་ཟེར་དགོས་རེད་དེ་རེད་བ། United Nation Organization ཡོད་རེད་བ། UNO། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡོད་རེད་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡར་ཞུ་དགོས་རེད་བ། རྒྱ་མི་གིས་བོད་ལ་ཐུབ་ཚོད་བཏང་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ཡར་ཞུ་ཡས་ཀྱི་ད་ལས་འགུལ་དེ་ཚོ་སྤེལ་བ་རེད། དེ་ཚོ་རེད། དང་60ཐམ་པའི་དུས་སྐབས་ཀྱི་ཡིན་ཞིང་། བོད་ནང་གི་ཛ་དྲག་ཆེ་བའི་གནས་སྟངས་འཛམ་གླིང་སྤྱི་ཚོགས་སུ་ཞུ་སྐུལ་གནང་རྒྱུ་དང་། United Nations ལ་ག་རེ་ཞུ་ག་འགྲོ་རེད་ལབ་ན་བོད་ནང་ལོགས་ལ་ད་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད་དེ་ཚོ་ཡར་ཞུ་ག་འགྲོ་དགོས་རེད། འབྱོར་བའི་བོད་མི་ཚོའི་བདེ་དོན་སླད་གཟིགས། ད་འདི་གཉིས་པ་དེ་ག་རེ་ཆགས་ཀྱི་རེད་ལབ་ན་མེ་ཏོག་འདི་རེད། ད་ང་ཚོ་བོད་པ་དེ་ཚོ་མུ་མཐུད་ནས་བསྡད་དགོས་རེད་བ་ཡ་རྒྱ་གར་ལ། བསྡད་དགོས་དུས་ཙམ་པ་ལ་ཨ་ནི་ཞིང་ཁ་ག་འདྲས་བཏབ་དགོས་ས་རེད། ཨ་ནི་ཞིང་ཁ་བཏབ་ས་དེ་ཚོ་ལ་ནི་གཟིགས་རྟོག་གནང་དགོས་རེད། ཆེས་གཉན་འཕྲང་ཆེ་བའི་དུས་ཚོད་ཡིན་ཞིང་། 59ལོའི་ཕྱི་ཟླ་4པའི་ཚེས་24ཉིན། འདི་སུ་རེད་ཧ་གོ་ས་རེད། ནེ་རུ། ཝའོ། འདི་ཁྱོད་དཔེ་ཡག་པོ་ཧ་གོ་སོང་། འདི་ནེ་རུ་རེད། དཔེ་ཡག་པོ། ད་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཐུག་འཕྲད་ལ་ཕེབས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་དུས་མ་སུ་རི་ལ་བཞུགས་ཡོད་པ། བིར་ལ་ཧའུ་སི། ཧའུ་སི་དེ་གི་མིང་ལ་ག་རེ་ཟེར། མིར་ལ་ཧའུ་སི། བིར་ལ་ཧའུ་སི། བིར་ལ་ཧའུ་སི། ཡ། རྗེས་མ་ཁྱེད་རང་མ་སུ་རི་ལ་འགྲོ་ཡ་བྱུང་སོང་ན་བིར་ལ་ཧའུ་སི་མཇལ་ག་འགྲོ་དགོས་རེད། འོ། རྒྱལ་བ་རིན་པོ་ཆེ་བིར་ལ་ཧའུ་སི་ལ་བཞུགས་ཡོད་པའི་སྐབས་དེ་ལ་ཨ་ནི་རྒྱ་གར་གྱི་སྲིད་བློན། Prime Minister ནེ་རུ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུག་ག་སླེབས། འདི་བི་ཌིའོ་འདི་རེད་ད། རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་མ་སུ་རིར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་རྗེས་ནེ་རུ་དང་མཇལ་འཕྲད་ཐོག་མ་དེ་ཡིན་ཞིང་། རིམ་པས་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་ལན་མང་གནང་ཡོད་པ་རེད། དེ་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་བསླབ་ཡག་དེ་ཞེ་དྲག་གལ་ཆེན་པོ་འདུག་ཟེར་ནས། ཨ་ནི་སྐབས་དེ་པཎྜི་ཏ་ནེ་རུ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ནེ་རུ་ལ་སྐྱབས་འཇུག་ཞུས་འདུག་ཟེར་ནས་ང་ཚོ་སློབ་གྲྭའི་རྟེན་གཞི་ཚུགས་ཡ། གཞིས་ཆགས་ཁག་ཅིག་ཚུགས་ཡ། འོ་དེ། ད་ནེ་རུ་ཐུག་སོང་ཨ། མེ་ཏོག་ལགས། ད་ནེ་རུ་ཐུག་ཚར་བ་དང་ནེ་རུ་གི་སྐད་ཆ་དང་པོ་དེ་ག་རེ་ལབ་རེད་ལབ་ན། ད་ཁྱེད་རང་ཚོ་རྒྱ་མི་གིས་བོད་ལ་བཙན་འཛུལ་བྱས། ཨ་ནི་རྒྱ་གར་ལ་བཙན་བྱོལ་ལ་ཨེག་ཛའིལ་ལ་སླེབས་པ་རེད། ལས་ཀ་དང་ཤོས་དེ་ག་རེ་བྱེད་དགོས་རེད་ལབ་ན། སྤུ་གུ་དེ་ཚོ་སློབ་གྲྭ་ལ་བཏང་དགོས་རེད། སྤུ་ སྤུ་གུ་དེ་ཚོ་སློབ་གྲྭ་ལ་བཏང་པ་ཡིན་ན། ཨ་ནི་རྗེས་མ་ཁྱེད་རང་ཚོ་སྤུ་གུ་དེ་ཚོ་ལ་ཤེས་ཡོན་ཡོད་མཁན་ཆགས་སོང་ན། ཨེ་ཇུ་ཀེ་ཤན་ཡོད་མཁན་ཆགས་སོང་ན། རྗེས་མ་ཁྱེད་རང་ཚོ་བོད་རང་བཙན་ལེན་ཡ་ལས་སླ་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཡིན་གཅིག་མིན་གཅིག་སློབ་གྲྭ་ལ་བཏང་དགོས་རེད་ལབ་རེད། དེ་དུས་སློབ་གྲྭ་ལ་བཏང་ན་ཨོབ་ཤན་ཟེར་དགོས་རེད་བ། གདམ་ག་གཉིས་ཡོད་རེད། བོད་པའི་སློབ་གྲྭ་སྤུ་གུ་དེ་ཚོ་སྤུ་གུ་ཆུང་ཆུང་ཡོངས་སུ་རྫོགས་པ་དེ་རྒྱ་གར་སློབ་གྲྭ་ལ་བཏང་དགོས་རེད་པས། བོད་པ་རང་གི་སློབ་གྲྭ་ཅིག་བཙུགས་དགོས་རེད་ལབ་རེད། ནེ་རུ་གིས་བྱས་ན་རྒྱ་གར་སློབ་གྲྭ་ལ་ཡག་པོ་ཡག་པོ་དེ་འདྲ་ལ་ཕར་བཏང་བཞག་གི་ཡིན་ལབ་རེད། སྐུ་མདུན་གྱིས་ག་རེ་ཞུས་རེད་ལབ་ན། རྒྱ་གར་སློབ་གྲྭ་ལ་མ་བཏང་རོགས་གྱིས། བོད་པ་རང་གི་སློབ་གྲྭ་ཞིག་བཙུགས་རོགས་གྱིས། School for Tibetans རེད་བ། Central School for Tibetans། CST ལབ་ཀྱི་རེད། Central School for Tibetans ལབ་ད། Central School for Tibetans. ཨོ། CST ལབ་ནས་ཁྱེད་རང་ཨ་མ་ལགས་ཡང་སློབ་གྲྭ་དེ་ལ་འགྲོ་རྒྱུ་རེད། རྗེས་ལ་ཁྱེད་རང་སྐད་ཆ་དྲིས་ཡོད་ལོ་ཨ་མ་ལགས་ལ། ཨོ། Central School for Tibetans བཙུགས་དགོས་ཀྱི་འདུག་དེ་འདྲ་ཡིན་ཙང་དེའི་ནང་ལོགས་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་དུས་ཙམ་པ་ལ་ནེ་རུ་གིས་བརྒྱ་ཆ་100་རྒྱབ་སྐྱོར་བྱས་ནས་ཨ་ནི་Central School for Tibetans བོད་པའི་སྤུ་གུ་གི་ཆེད་དུ་སློབ་གྲྭ་དེ་བཙུགས་རེད། ད་སློབ་གྲྭ་དང་ཤོས་དེ་ག་བ་ལ་བཙུགས་རེད་ལབ་ན། མ་སུ་རི་རེད་བ། མ་རེད། མ་སུ་རི་གི་ཨ་ནི་སློབ་གྲྭ་དེ་དང་པོ་བཙུགས་རེད། ད་བོད་གཞུང་གི་བཙན་བྱོལ་ནང་ལ་ཨེག་ཛལ་ནང་ལོགས་ལ་སླེབས་ནས་ང་རང་ཚོ་གི་སློབ་གྲྭ་དང་ཤོས་དེ་ག་རེ་ཆགས་ཀྱི་འདུག་མ་སུ་རི་གི་སློབ་གྲྭ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་རེད། ད་ནི་དེའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ཨ་མ་ལགས་ཡིན་ན་མོན་གྷོ་སློབ་གྲྭ། མོན་གྷོ་CST སློབ་གྲྭ་ལ་འགྲོ་ཡོད་རེད་བ། འོ་དེ་འདྲས་བྱས་ནས་མོན་གྷོ་CST སློབ་གྲྭ། སྦེ་ལ་ཀུ་པི་CST སློབ་གྲྭ། ཤིམ་ལ་CST སློབ་གྲྭ། ཨ་ནི་རྡོ་རྗེ་གླིང་CST སློབ་གྲྭ་ཟེར་ནས་དེ་མང་པོ་སྤེལ་ཡོད་རེད། འོ་ཡ་དེ་རེད། ད་ལྟ་སློབ་གྲྭ་རེད་ད། བོད་ཕྲུག་ཚོའི་ཆེད་ཁྱོན་བསྡོམས་རྒྱ་གར་གཞུང་གི་རོགས་རམ་འོག་བོད་པའི་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་པས་80་ལྷག་བཙུགས་གནང་ཡོད་པ་རེད། དེ་ནས་ཨ་ནི་ཆོས་བྱེད་དགེ་འདུན་གྱི་སྡེ། ཐོག་མར་ཨ་ནི་དགེ་འདུན་ཧྲག་ཧྲག་ཅིག་ག་རོ་ཞིག་སླེབས་ཏེ་ཡོད་རེད། ད་དེ་གི་དེ་ཅིག་གི་ཕལ་ཆེར་མི་ཐོག་མར་རྒྱ་གར་གཞུང་གི་མི་300་ཡིན་པ་ཡོད་དྲན་འདུག་གས། 500་རེད། རྒྱ་གར་གཞུང་གི་མི་500་ཅིག་འདི་ང་ཚོ་ད་ཉུང་དྲགས་ཀྱིས་ཨ་ནི་1500་ཅིག་ད་དེ་སློབ་གཉེར་མུ་མཐུད་ནས་བྱེད་ཡ་ཡོད་པ་ཞིག་གི་རྟེན་གཞི་བཙུགས་དགོས་ཀྱིས་ཨ་ནི་མེ་ས་མ་ར་ག་ས་དེ་སྦག་ས་ལ་ཡ་ཚུགས་པ་རེད། སློབ་གྲྭ་ཁག་དང་གཞིས་ཆགས་ཁག་འཛུགས་སྐྲུན་གྱི་ལས་གཞི་དབུ་འཛུགས་རྗེས། རིམ་པས་སྦག་ས་ཆོས་སྒར་དུ་ཡོད་པའི་དགེ་འདུན་པ་དེ་རྣམས་ཀྱང་གཞིས་ཆགས་ཆ་བགོས་ཀྱི་དགོན་པ་གྲྭ་ཚང་ཁོངས་སོ་སོར། གོང་ས་མཆོག་མ་སུ་རི་ལ་ལོ་ག་ཚོད་བསྡད་རེད། ཨོ་དེ་ཡག་པོ་ལབ་སོང་། ཨ་ནི་ད་ལྟ་ད་གོང་ས་མཆོག་མ་སུ་རི་ལ་ཡར་ཕེབས། མ་སུ་རི་ལ་བཞུགས་བྱས་ནས་ལོ་གཅིག་མ་གཏོགས་བཞུགས་ཡོད་མ་རེད། མ་སུ་རི་ལ་སྤྱི་ཟླ་བཞི་པ་ནང་ལ། 59་གི་སྤྱི་ཟླ་བཞི་པ་ནང་ལ་ཕེབས་རེད། ཕྱི་ལོ་1960། 1960་གི་ཨེ་པི་རིལ་ནང་ལོགས་ལ་གོང་ས་མཆོག་རྡ་རམ་ས་ལ་ལ་ཕར་སྤོས་རེད། འོ་དེ་ལ་ཡང་རྗེས་མ་སྒྲུང་འདི་ངས་ལོ་རྒྱུས་དེ་བཤད་ཀྱི་རེད་བ། ད་སློབ་གྲྭ་དེ་བཙུགས། ད་སློབ་གྲྭ་དེ་བཙུགས་ཚར་བའི་གཞུག་གུ་དེ་ལ་གྲྭ་པ་དེ་ཚོ་ག་པར་བསྡད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། མ་རེད་པས། ང་ཚོ་བོད་པ་ལ་གྲྭ་པ་མང་པོ་ཡོད་རེད་བ། ཆོས་བྱེད་མཁན་རེད་བ། ཨ་ནི་གྲྭ་པ་དེ་ཚོ་ཨ་ནི་ག་པར་བྱེད་དགོས་རེད་ལབ་དུས་ཙམ་པ་ལ་དེ་དུས་སྐབས་ལ་ས་གནས་དེ་ལ་ཡ་སྦག་ས་ལབ་ཡ་གི་ས་གནས་དེ་ལ་གྲྭ་པ་དེ་ཚོ་བཞག་རེད། ད་འདི་ཁྱེད་རང་ལ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་མ་རེད། ཨ་ནི་དེའི་རྗེས་ལ་གཞིས་ཆགས་ཁག་དེ་ཚོ་བཙུགས་རེད་བ། བོད་བཙན་བྱོལ་གྱི་གཞིས་ཆགས་ས་དེ་ལྷོ་ཕྱོགས་ལ་གཞིས་ཆགས་དེ་འདྲ་འདུག་བ། ཁྱེད་རང་ཚོ་དེ་ཕ་མ་གཉིས་ཡིན་ན་མོན་གྷོ་ནས་རེད་བ། མོན་གྷོ་བྱས། ཨ་ནི་སྦེལ་ཀོབ་དེ་འདྲ་ཡོད་བ། འོ་དེ་ཚོ་སློབ་གྲྭ་དེ་ཨ་ནི་གཞིས་ཆགས་དེ་ཚོ་བཙུགས་ཡོང་དུས་ཨ་ནི་དགོན་པ་དེ་ཚོ་ཡ་སེ་ར་འབྲས་སྤུངས་དགའ་ལྡན་ལབ་ནས་འདུག་བ། འོ་དེ་ཚོ་ཚང་མ་ལོ་ཨ་ནི་ཕ་གི་མོན་གྷོ་དང་སྦེལ་ཀོབ་ཕྱོགས་ལ་ད་བཙུགས་རེད། བོད་མིའི་གཅིག་སྒྲིལ་གྱི་ནུས་པ་དང་མི་རིགས་ཀྱི་ལ་རྒྱ་བོད་རང་བཙན་རྒྱལ་ཁབ་ཡོད་པའི་སྐབས་ལས་རྩ་བ་བརྟན་པ་ཞིག་དགོས་གལ་ཆེ་བར་གཟིགས་ཏེ་ཆོལ་ཁ་གསུམ་ཡོངས་སུ་མཚོན་པའི་སྤྱི་འཐུས་ཀྱི་སྒྲིག་འཛུགས་ཤིག་འཛུགས་རྒྱུ་དབུ་འཛུགས་གནང་ཞིང་། འོ་ཡ། ད་ང་ཚོ་བོད་གཞུང་ནང་ལོགས་ལ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན་སྤྱི་འཐུས་ལབ་ཡ་དེ་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས། སྤྱི་འཐུས་ལྷན་ཚོགས་ལབ་ན་ག་རེ་ལབ་དེ་ཆགས་པ་བསམ་པ་ལ་པར་ལི་མེན་ཆགས་ཀྱི་ཡོད་རེད། ཧ་གོ་ས་རེད་བ། ཚིག་དེ་ག་རེ་ལབ་ཤག་པར་ལི་མེན་ལ། པར་ལི་མེན། སྤྱི་འཐུས་ལྷན་ཚོགས། ཨོ་སྤྱི་འཐུས་ལྷན་ཚོགས། ཨོ་དེ་བ་ལ། ཨོ་སྤྱི་འཐུས་ལྷན་ཚོགས་ཟེར་ན་ད་སྤྱི་འཐུས་ལབ་ཡ་དེ་Member of Parliament ལབ་ཀྱི་རེད་པ། ཁྱེད་རང་ཚོ་ཨ་རི་དུ་བ་ལ་ཡིན་ན་སེ་ནེ་ཊི་ཡིན་ན་ཅིག་ཟེར་གྱི་འདུག་བ། འོ་དེ་རེད། ཨ་ནི་Members of Parliament སྤྱི་འཐུས་ལྷན་ཚོགས་དེ་ཨ་ནི་ད་བཙུགས་ཡ་དེ་འགོ་བཙུགས་རེད། སྤྱི་འཐུས་ལྷན་ཚོགས་དེ་ག་དུས་བཙུགས་པ་རེད་ལབ་དུས་ཙམ་པ་ལ་ད་ཅིག་སྤྱི་འཐུས་ཡར་བདམས་ཡ་དེ་ག་དུས་བདམས་པ་རེད་ལབ་དུས་ཕྱི་ལོ་1960། རེད་བ། སྤྱི་ཟླ་དགུ་པ་གི་ཚེས་2་ལ་བདམས་རེད། ང་ཚོ་ཨ་ནི་དམངས་གཙོ་དུས་ཆེན་བཏང་གི་མེད་པས། དམངས་གཙོ་དུས་ཆེན། ཨོ་དམངས་གཙོ་དུས་ཆེན་ལབ་ནས། ཨོ་ཁྱེད་རང་ཚོ་ཕ་གི་བོད་རིགས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་གྱི་ཚོགས་ཁང་ནང་ལོགས་ལ་མཚམས་མཚམས་འདི་དམངས་གཙོ་དུས་ཆེན་བཏང་གི་འདུག་ཨ། དམངས་གཙོ་དུས་ཆེན་འདི་ག་དུས་བཏང་གི་རེད་ལབ་ན་September ཨ་ནི་2nd ལ་བཏང་གི་ཡོད་རེད། རེད་བ། 2nd། September 2nd འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་བོད་ཀྱི་དམངས་གཙོ་དུས་ཆེན། དམངས་གཙོ་དུས་ཆེན་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན་དེའི་ཉིན་མོ་དེ་ལ་བོད་ཀྱི་སྤྱི་འཐུས་ལྷན་ཚོགས་ལབ་ཡ་དེ་འགོ་བཙུགས་རེད་པ། སྤྱི་འཐུས། སྔོན་མ་ཡིན་ན་ག་འདྲས་རེད་ལབ་ན། བོད་གཞུང་གི་ནང་ལོགས་ནས་སྐུ་དྲག་དེ་ཚོ་ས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 ོ་གི་ལས་ཀ་དེ་ཚོ་བྱས་ནས་བསྡད་ཡོད་རེད་མ་གཏོགས་མི་མང་གི་ཐོག་ནས་ཡར་སླེབས་ཡ་ཡོད་མ་རེད་བ། ད་དེའི་རྗེས་ལ་མི་མང་གི་ཚབ། མི་མང་གི་འཐུས་མི། མི་མང་གི་རི་པི་རི་ཛེན་ཊེ་ཊིབ་དེ་ནང་ལ་སླེབས་ཡ་དེ་ཆགས་ཡིན་ཙང་ད་དམངས་གཙོ་ཆགས་རེད་བ། ཌི་མོ་ཀི་རེ་སི་དེ་ཆགས་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ཕྱི་ལོ་1960 1960གི་སེབ་ཊེམ་བར་2nd ལ་ཕྱི་ཟླ་དགུ་པའི་གི་ཚེས་2ལ་ཨ་ནི་ག་རེ་ཆགས་རེད་ལབ་ན་བོད་ཀྱི་དམངས་གཙོ་དུས་ཆེན་ཆགས་པ་རེད། བོད་ཀྱི་སྤྱི་འཐུས་ལབ་ཡ་དེ་དེ་དུས་སྐབས་ལ་བྱུང་རེད། རེད་ཟེར་བ། འོ་ཡ། ཨ་ནི་དེ་ནང་ལོགས་ལ་དབུས་གཙང་གི་སྤྱི་འཐུས། ཨ་མདོ་གི་སྤྱི་འཐུས། ཨ་ནི་ཁམས་པ་གི་སྤྱི་འཐུས་ཡོད་རེད་བ། འོ་དེ་ཚོ་དེ་འདྲས་བྱས་ནས་བྱུང་རེད། འོ་ཡ་འདི་རེད། རྗེས་མ་ཁྱེད་རང་ཚོ་རྡ་རམ་ས་ལར་འགྲོ་ཡ་ཆགས་སོང་ན་འདི་རེད། ད་སྤྱི་འཐུས་ལྷན་ཚོགས་ཁང་ཡོད་བ། ཧོལ་འདི་རེད། རྗེས་མ་ཁྱེད་རང་རྡ་རམ་ས་ལ་ལ་འགྲོ་ཡ་ཅིག་བྱུང་སོང་ན་ཡིན་གཅིག་མིན་གཅིག་ཚང་མ་ལ་མཇལ་ཁ་འགྲོ་དགོས། ལྟ་ག་འགྲོ་དགོས་རེད། ད་ཨ་ནི་རྗེས་མ་ཁྱེད་རང་ཆེན་པོ་ཆགས་ཡོང་དུས་ནི་འདི་ནང་ལས་ཀ་བྱེད་ཀྱི་རེད་བ། རྗེས་སུ་འབྱོར་བའི་བོད་མི་ཚོས་ཀྱང་ཆོལ་གསུམ་གོང་བུ་གཅིག་སྤྱི་འཐུས་ལྷན་ཚོགས་པར་ལི་མེན་ཊི་ཡོད་མ་རེད། འོ་པར་ལི་མེན་ཊི་འདི་རེད། འདི་རེད། ཨ་ནི་འདི་རེད། ཁྱེད་རང་ཚོ་མི་ནི་སོ་ཊ་ཨ་རི་ཁུལ་ལ་ཡོད་པའི་སྤྱི་འཐུས་འདི་རེད་བ། ཚེ་དབང་ལགས་འདི་འདུག་ག། འོ་འདུག་སེ་བྱས་ནས་དེ་སྤྱི་འཐུས་འདུག་སེ་བྱས། འདི་སི་པི་ཀར་རེད། དེ་རེད་བ། Members of Parliament སྤྱི་འཐུས་ནང་ལོགས་ནས་ཚོགས་གཙོ་ཞིག་ཡོད་ར། པི་རི་སི་ཌེན་ཊི་ཟེར་ན་འདྲ་འདུག། ཨ་ནི་ང་ཚོ་སི་པི་ཀར་ལབ་ནས་ཡོད་བ། འོ་ཡ་སི་པི་ཀར་འདི་རེད། ཨ་ནི་སྲིད་སྐྱོང་བྱས་བཀའ་བློན་དེ་ཚོ་འདུག་བསྡད་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལོ་སྤྱི་འཐུས་རེད། སྤྱི་འཐུས། Members of Parliament འདི་ནང་ལ་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་ཨ་འདྲས་ཀྱི་སྤྱི་འཐུས་ཡོད་རེད། བོན་པོ་གི་སྤྱི་འཐུས་ཡོད་རེད། ཨ་ནི་དབུས་གཙང་མདོ་སྟོད་མདོ་སྨད་ཚང་མ་གི་སྤྱི་འཐུས་ཡོད་རེད། ཨ་ནི་ཨ་རི་གི་སྤྱི་འཐུས་ཡོད་རེད། ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་ཡོད་རེད། ཡུ་རོབ་ཀྱི་སྤྱི་འཐུས་ཡོད་རེད། དེ་ཚོ་ཚང་མ་འདི་ན་ཡོད་རེད། འོ་ཡ། ད་རྗེས་མ་ཁྱེད་རང་རྡ་རམ་ས་ལ་འགྲོ་ཡ་བྱུང་སོང་ན་ཡིན་གཅིག་མིན་གཅིག་འདི་ནང་ལ་ལྟ་ག་རྒྱུགས་ཨ། འོ་ཡ་འདི་རེད། ད་འདི་ག་དུས་བྱུང་རེད་ལབ་ན་འགོ་བཙུགས་ས་དེ། ཨ་ནི་ཕྱི་ལོ་1960 ཕྱི་ཟླ་དགུ་པ་གི་ཚེས་2ལ་དམངས་གཙོ་དུས་ཆེན་འགོ་བཙུགས་ཡ་དེ་འོ་འདུག་སེ་ནས་བྱུང་བ་རེད། གི་ནུས་པ་གོང་མཐོར་གཏོང་ཆེད། 1959 ཟླ་བ་དགུ་པའི་ཚེས་12ཉིན། གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་བོད་མིའི་ལུང་ཚན་སོ་སོའི་གནད་ཡོད་མི་སྣ་ཁག་ཅིག་འདུ་འཛོམས་ཀྱིས་མནའ་གན་ཐུགས་རྗེ་ཕུལ་ཞིང་། 1960 ཟླ་བ་བཞི་པའི་ཚེས་29ཉིན་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལར་གནས་སྤོས་ཞབས་སོར་འཁོད་པ་དང་འབྲེལ། རིམ་པས་བཙན་བྱོལ་བོད་གཞུང་གི་ལས་ཁུངས་ཆོས་རིག་ནང་སྲིད་དྲིལ་བསྒྲགས་དཔལ་འབྱོར་འཕྲོད་བསྟེན་ཤེས་རིག་བདེ་སྲུང་། ཉམས་ཞིབ། འཆར་འགོད། ལས་བྱེད་འདེམས་བསྐོ་ལྷན་ཁང་རྩིས་ཞིབ་ལ་སོགས་པའི་ལས་ཁུངས་ཁག་རྒྱ་སྐྱེད་གནང་ཡོད་པ་དང་། དེ་དག་རིམ་པས་ཡར་རྒྱས་དང་ཚགས་ཚུད་གོང་འཕེལ་དུ་ཕྱིན་ཡོད་པ་རེད། འོ་ཡ། ད་མེ་ཏོག་ད་གིན་ཁྱེད་རང་དྲི་བ་བཏང་པ་འདི་ཏག་ཏག་ལན་རྒྱག་སོང་ཨ། ཨ་ནི་ཕྱི་ལོ་1959 སྤྱི་ཟླ་བཞི་པའི་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མ་སུ་རི་ལ་ཕེབས་ནས་ཨ་ནི་ལོ་གཅིག་ཏག་ཏག་ཅིག་མ་སུ་རི་ལ་བཞུགས། ཨ་ནི་མ་སུ་རི་ནས་ད་ནི་རྡ་རམ་ས་ལ་ལ་ཕར་སྤོས་པ་རེད། ཨ་ནི་རྡ་རམ་ས་ལ་ལ་ཕར་སྤོས་ཡོང་དུས་གོང་ས་མཆོག་སྤོས་ཡོང་བ་དང་མཉམ་དུ་ལ་བོད་གཞུང་དེ་ཡང་གོང་ས་མཆོག་བཞུགས་ས་དེ་ལ་མེག་ལོར་གྷན་ཇི་ཡི་གེ་ལ་ཡར་བཞུགས། ཨ་ནི་བོད་གཞུང་དེ་གས་དེ་མི་གེ་མར་ལ་ཡར་གངས་རྒྱན་སྐྱིད་གཤོངས་ཀྱི་ནང་ལོགས་ལ་བོད་གཞུང་བཙུགས་བྱས་ནས་རེད། དེ་རེད། ད་ལྟ་བོད་གཞུང་གི་རྟགས་མཚན་ཡོད་མ་རེད། ད་ལྟ་ང་ཚོ་བོད་གཞུང་གི་ག་སོ་ལོ་གོ་བཟོ་འདྲ་པོ་དེ་དེ་རེད། འོ་ཡ། ཁྱེད་ཀྱིས་བོད་ནང་སོང་རྗེས་ལ་ཡ་བོད་ཆོལ་ཁ་གསུམ་དང་ཆོས་ལུགས་དང་བཅས་པ་གང་ལྟར་ཚང་མ་ལོ་གཞུང་དགའ་ལྡན་ཕོ་བྲང་གི་དབུ་ཁྲིད་འོག་ལ་ཚང་མ་ལོ་གང་ལྟར་གཅིག་གྱུར་དེ་ཕལ་ཆེར་བཙན་བྱོལ་ལ་སླེབས་ནས་ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་ཆེན་པོ་བཞེས་ནས་ཨ་ནི་ཅིག་གསར་གཏོད་གནང་བ་ཞིག་རེད་བསམ་དེ་འདྲ་ཞིག་དྲན་གྱི་འདུག་ལགས། བོད་པ་ཡོངས་རྫོགས་ལ་དེ་དུས་ཚུར་རྡོག་ལ་འགྲིལ་བསྡད་མཁན་ཅིག་ཆགས་བསྡད་ཤག་དེ་རྐྱེན་ངན་གྲོགས་ལ་ཤར་བ་རེད། ང་ཚོ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྙིང་སྟོབས་ཧ་ལས་པ་ཞིག་རེད་ཤག་རིམ་བཞིན་རྒྱ་གར་དུ་བོད་མི་སྐྱ། འོ་ཡ། དེ་མེ་ཏོག་ད་དུ་ཚང་མ་གུར་རེད་འདུག་ཨ། ལྟོས་དང་། ད་ང་ཚོ་བཙན་བྱོལ་ནང་ལ་ཐོག་མ་སླེབས་ཚར་བ་དང་བསྡད་ས་གི་ཁང་པ་ཡོད་མ་རེད། གོན་ཡག་གི་དུག་ལོག་ཡོད་མ་རེད། ཟ་ཡག་གི་ཁ་ལག་ཡག་པོ་ཅིག་ཡོད་མ་རེད། བཏུང་ཡག་གི་ཆུ་གཙང་མ་ཅིག་ཡག་པོ་ཅིག་རག་གི་ཡོད་མ་རེད། མི་ཚང་མ་ལ་གུར་ནང་བསྡད་དགོས་རེད། མི་ཚང་མའི་ལས་ཀ་དེ་ཚོ་ཚང་མ་ལས་ཀ་ལམ་ཁ་བཟོ་ཡག་གི་ལམ་ཁ་དེ་འདྲ་ལེ་བར་འགྲོ་དགོས་རེད། དེ་འདྲའི་མ་གཏོགས་ཁྱད་པར་ཅིག་ཡོད་མ་རེད། ད་དེ་དུས་སྐབས་ཀྱི་གནས་སྟངས་རེད་ད། བཅོལ་བ་ཡོང་མཁན་གྱི་གྲངས་འབོར་ཇེ་མང་དུ། རྒན་ལགས། ང་དྲི་བ་གཅིག་ཡོད། ལགས་སོ། དྲི་བ་གསུངས་དང་། བོད་ཀྱི་ལའིཀ་པེ་ཤག་ག་འདྲས་འདྲ་བོ་ཡོད་རེད། ཨོ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཨ་ནི་ད་དེ་ཡང་ང་གཉིས་རྗེས་མ་སློབ་ཚན་གཅིག་ནང་ཞུ་དགོས། ད་ཅི་ངས་རྡོག་རྡོག་འདྲ་པོ་ཅིག་ལབ་པ་ཡིན་ན། བོད་ཀྱི་ནང་ལོགས་ལ་སྔོན་མ་ནས་པེ་ཤག་ཡོད་རེད། ཀོ་ཡིན་དང་ནོཊ་དང་ཚང་མ་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་སྐབས་དེ་ལ་བོད་པ་རང་གི་པེ་ཤག་དང་དེ་ཚོ་ཚང་མ་བཟོས་ཡོད་རེད། ངས་དེ་ཚོ་ཚང་མ་ལ་ད་ལྟ་ངས་ཁྱེད་རང་ལ་དེ་པར་སྟོན་ཐུབ་ས་མ་རེད། དེ་སློབ་ཚན་ཚར་ཚེ་ངས་ རྒྱབ་ལ་ངས་ཁྱེད་རང་ལ་པར་སྟོན་དགོས་ལ། རྗེས་ལ་ངས་ཡང་ཁྱེད་རང་སློབ་ཚན་གཅིག་གི་ནང་ལོགས་ལ་བོད་པའི་གི་ནང་པེ་ཤག་བཟོས་སྟངས། དར་ཆ་བཟོས་སྟངས། དམག་མི་བཟོས་སྟངས་དེ་ཚོ་ཆ་ཚང་ངས་སློབ་ཚན་གཅིག་ནང་ལབ་དགོས། དེ་ཚོ་ཁྱེད་རང་གི་པར་དེ་འདྲས་མཐོང་གི་རེད་ལོ། ཡ་ཡ། ཆེ་བ་འཕྲལ་སེལ་འཚོ་བའི་དཀའ་ངལ་སེལ་ཆེད་རྒྱ་གར་གཞུང་གིས་རྒྱ་གར་བྱང་ཕྱོགས་ཀྱི་ས་གནས་འདྲ་མིན་གྱི་ནང་ལམ་བཟོའི་ལས་ཀ་གནང་ཡོད་ན་ཡང་དེ་ནི་ འོ་དེ། གནས་སྐབས། དེ། ད་མེ་ཏོག་ལྟ་དང་། ང་ཚོ་བཙན་བྱོལ་ནང་ལ་སླེབས་ཚར་བ་དང་ང་ཚོ་ད་ལྟ་ནང་བཞིན་བསྡད་ས་སྐྱིད་པོ་ནང་ལ་བསྡད། སློབ་གྲྭ་འགྲོ་ས་དེ་ཚོ་སྐྱིད་པོ་ཡོད་རྒྱུ་འདྲ་པོ་ཡོད་མ་རེད། ང་ཚོ་དཔེ་ལྟ་ང་ཚོ་ད་ཁྱེད་རང་ཚོ་གི་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱི་པཱ་ལགས་དང་ཨ་མ་ལགས་ད་སྤོ་བོ་རྨོ་མོ་དེ་ཚོ་བྲིས་ལ། ད་སྔོན་མ་ནས་ཨ་འདྲས་བྲིས་ནས་འགྲོ་ཡོད་རེད། དང་པོ་སླེབས་ཚར་འདུག་བ་ལ་རྒྱ་གར་ལ་ཡར་སླེབས་ཚར་དུས་ཙམ་པ་ལ་རྒྱ་གར་སྐད་མ་ཤེས་ཨིན་ཇི་སྐད་མ་ཤེས་ཀྱི་སློབ་སྦྱོང་གང་ཡང་ད་ལྟ་ཡོད་མ་རེད་བ། མེད་པ་ཡིན་དུས་ཙམ་པ་ལ་ཨ་ནི་བསྡད་ས་མེད། ཨ་ནི་རྒྱ་གར་གཞུང་གིས་ག་རེ་ལས་ཀ་སྤྲད་རེད་ཟེར་ན་ལེ་བར་གྱི་ལས་ཀ་སྤྲད་ནས་ལམ་ཁ་བཟོ་ཡ། ལམ་ཁ་བཟོས་ས་དེ་ཚོ་ཡང་ད་ལྟ་ཨ་རི་ལ་ཁྱེད་རང་ཚོ་གི་མི་ནི་སོ་ཊ་ལ་ག་དུས་ཡིན་ན་ལམ་ཁ་བཟོས་བསྡད་འདུག་ཨ། འོ་དེ་འདྲས་ཀྱི་ལམ་ཁ་འདྲ་བོ་མ་རེད་ད། རྦད་རི་དཀྱིལ་མ་དུ་བ་ལ་རི་ཨི་ཁུང་ཕུག་དགོས་ཡ་དང་རི་སྒང་ལ་ལམ་ཁ་བཟོ་ཡ་དེ་འདྲ་བཟོས་ཡོང་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་རི་སྒང་ནས་མར་རྡོ་ཟགས་ནས་མི་མང་པོ་ཤི་རེད། ཨ་ནི་དཔེ་དཀའ་ངལ་ཆེན་པོ་བྱུང་རེད། ད་དེ་དུས་སྐབས་ལ་ལས་ཀ་གཙོ་བོ་དེ་ག་རེ་བྱེད་དགོས་རེད་ལབ་ན་ལམ་ཁ་བཟོ་ཡ་གི་ལེ་བར་འགྲོ་དགོས་རེད། དཀའ་ངལ་སེལ་ཆེད་ཞིག་ཡིན་པ་ལས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་རང་ཉིད་རང་ཁ་རང་གསོ་ཡོང་བ་དང་བོད་ཕྲུག་རྣམས་ལ་གནའ་དེང་གི་ཤེས་ཡོན་གྱི་གོ་སྐབས་བསྐྲུན་པའི་དགོངས་གཞི་འགྲུབ་པ་ཡོང་རྒྱུ་མིན་སྟབས། རྒྱ་གར་གྱི་སྲིད་བློན་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམ་པར་བོད་མི་ཚོའི་སྡོད་སྒར་འཛུགས་རྒྱུའི་རེ་སྐུལ་ཞུས་གནང་ཡོད་པར་བརྟེན། བོད་མིའི་གཞིས་ཆགས་ཐོག་མ་དེ་1961ལོར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་བེ་ལ་ཀོ་བི་ལུགས་ཟུང་བསམ་གྲུབ་གླིང་གསར་འཛུགས་གནང་བ་དང་དེ་རྗེས་རིམ། འོ་ཡ། ད་ང་ཚོ་དེ་སྔོན་ལ་ཡིན་ན་བོད་པ་དེ་ཚོ་ག་བ་ག་བ་ལ་བསྡད་ཡོད་རེད་ཟེར་ན། ལམ་ཁ་རྐྱང་རྐྱང་བཟོས་ནས་བསྡད་ཡོད་རེད། རྗེས་མ་ཁྱེད་རང་མ་ན་ལི་ལམ་ཁ་དེ་ལ་ཡར་འགྲོ་བ་ཡིན་ན་མང་ཆེ་བ་དེ་མ་ན་ལི་གི་ལམ་ཁ་དང་། ཡང་དེ་ལས་གཞན་པའི་ས་གནས་གཞན་པ་དེ་འདྲ་ལ་ལམ་ཁ་རྐྱང་རྐྱང་བཟོས་ནས་བསྡད་ཡོད། ད་ནི་རྒྱལ་བ་རིན་པོ་ཆེ་གིས་ད་ལམ་ཁ་དེ་འདྲ་རྐྱང་རྐྱང་བཟོས་བྱས་ནས་བསྡད་པ་ཡིན་ན་ང་ཚོ་སེ་ཊལ་མེན་ཊི་གཞི་བཞག་ས་འདྲ་པོ་ཅིག་གཞིས་ཆགས་ཅིག་མེད་ན་ཡོང་ས་མ་རེད་ཟེར་བྱས་ནས་ལབ་བྱས་ནས་ཨ་ནི་ནེ་རུ་ལ་ཡར་ཞུས། ནེ་རུ་གིས་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་བོད་པ་དེ་ཚོ་རྒྱ་གར་གྱི་ས་གནས་ག་ས་ག་ལ་སེ་ཊལ་མེན་ཊི་གཞིས་ཆགས་བྱས་ནས་བཏང་གི་ཡིན་ལབ་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་སྐབས་དེ་དུས་ཙམ་པ་ལ་ཀར་ནཱ་ཊ་ཀ་མཱི་སོར་གྱི་ཨ་ནི་བློན་ཆེན་ཅིག་ཡོད་མ་རེད། མི་ནི་སི་ཊར་དེ་གིས་ཨོ་བོད་པ་དེ་ཚོ་ཚང་མ་ལ་ངའི་ས་ལ་ངའི་ས་ཆ་སྒང་ལ་བཞག་ཆོག་གི་རེད་ལབ་ནས་ཨ་ནི་ང་ཚོ་གི་བོད་པའི་གི་གཞིས་ཆགས་དེ་ཚོ་དང་པོ་དང་པོ་དེ་ག་བ་ལ་བཙུགས་རེད་ལབ་ན་མཱི་སོར་བྷེ་ལ་ཀུ་པི་ལ་བཙུགས་རེད། ང་ཚོ་བོད་པའི་གཞིས་ཆགས་དང་པོ་དེ་ག་རེ་ཤག་བྷེ་ལ་ཀུ་པི། བྷེ་ལ་ཀུ་པི། ཨོ་བྷེ་ལ་ཀུ་པི། ད་རྗེས་མ་ཁྱེད་རང་ད་ལྟ་རྒྱ་གར་ལ་འགྲོ་དུས་བྷེ་ལ་ཀུ་པི་འགྲོ་ཡ་རག་གི་ཡོད་ན་ཧ་གོ་མ་སོང་། ཨ་ནི་བྷེ་ལ་ཀུ་པི་དང་ཨ་ནི་དེའི་རྗེས་ལ་མོན་གྷོ། ད་ཁྱེད་རང་མོན་གྷོ་ལ་བདུན་ཕྲག་ཁ་ཤས་རྗེས་ལ་འགྲོ་གི་རེད་བ། འོ་འདུག་སེ་དེ་ནི་དང་པོ་དང་པོ་གཞིས་ཆགས་དེ་ཚོ་འདུག་སེ་བྱས་ནས་བཙུགས་རེད་ཟེར། དེ་རེད་དེ། འདུག་སེ་འདུག་ཨ། ད་འདྲ་མི་འདྲ། ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡོད་རེད། ཧི་མ་ཅལ་ནང་ལ་ཡོད་རེད། ཨུ་ཏྲ་ཁན་ལ་ཡོད་རེད། མ་ཧཱ་རཱཤ་ཏྲ་ནང་ལ་ཡོད་རེད། ཀར་ནཱ་ཊ་ཀ་ནང་ལ་ཡོད་རེད། ཨོ་རི་ས་ནང་ལ་ཡོད་རེད། ཆ་ཏིས་གར་ནང་ལ་ཡོད་རེད། ནུབ་བེང་གལ་ནང་ལ་ཡོད་རེད། ཨ་རུ་ན་ཅལ་ནང་ལ་ཡོད་རེད། འབྲས་ལྗོངས་ནང་ལ་ཡོད་རེད། བལ་ཡུལ་ནང་ལོགས་ལ་ཡོད་རེད། བོད་པའི་གཞིས་ཆགས་དེ་ཚོ་ཚང་མ་འདི་འདྲའི་འཐོར་བསྡད་ཡོད་རེད། རེད་བ། རྒན་ལགས་ང་ཚོ་ཀུ་ཨིས་བྱ་ར་ཀུ་ཨིས། ཡོད་རེད་ཡོད་རེད་ཡོད་རེད། ཨ་ནི་དེ་ད་ལྟ་ཁྱེད་རང་འགྲོ་དེ་རིང་ཨ་ནི་འགྲོ་ཡ་དེ་འདི་ག་ལ་འགྲོ་གི་རེད་པ། ཀར་ནཱ་ཊ་ཀ། ཁྱེད་རང་པཱ་ལགས་དང་ཨ་མ་ལགས་གཉིས་འདི་ནས་རེད་པ། ཀར་ནཱ་ཊ་ཀ་ལ་མར་འགྲོ། དེ་ནང་ལོགས་ནས་མོན་གྷོ་འགྲོ་གི་རེད་པ། འོ་འདི་ནས་ང་ཚོ་གཞིས་ཆགས་ཡོད་ས་དེ་འདི་བ་ལ་ཡོད་རེད། རེད་པ། ད་ང་ཚོ་བོད་པའི་གཞིས་ཆགས་ཚང་མ་འདུག་སེ་ནས་བཀྲམ་བསྡད་ཡོད་རེད། བོད་པའི་གཞིས་ཆགས་ནང་ལོགས་ནས་དང་ཤོས་དེ་བེ་ལ་ཀུ་པི་གཞིས་ཆགས་མཱི་སོར་གཞིས་ཆགས་དེ་ཆགས་རེད། འོ་ཡ། རྒྱ་བལ་འབྲུག་གསུམ་ནང་བོད་མིའི་གཞིས་ཆགས་58ཙམ་ཞིག་གསར་འཛུགས་ཀྱིས། བཙན་བྱོལ་བོད་མིའི་འཚོ་རྟེན་གྱི་རྨང་གཞི་ཙམ་མ་ཟད། བཙན་བྱོལ་ནང་གི་བོད་ཀྱི་རིག་གཞུང་གི་ལྟེ་གནས་སུ་འགྱུར་ཐུབ་པ་བྱུང་ཡོད། བཙན་བྱོལ་བོད་མིའི་མདུན་ལམ་དེ་ཞེ་པོ་ཅིག་འདི་སུ་རེད། ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ། ཨོ། སྔས་མ་ཡིན་ན་བཀའ་བློན་ཁྲི་པ་རེད་བ། སྔས་མ། དངོས་གནས་དྲང་གནས་ང་ཚོ་བོད་པའི་གི་སྤྱི་ཚོགས་ལ་དཔེ་བཀའ་དྲིན་ཆེན་པོ། སྔས་མ་ཡིན་ན་སློབ་གྲྭ་དགེ་རྒན། སློབ་སྤྱི། སྤྱི་འཐུས། བཀའ་བློན་ཁྲི་པ། འདུག་སེ་བྱས་ནས་གནང་བསྡད་མཁན། ད་ཨ་ནི་ད་ལྟ་ཡིན་ན་དགུང་ལོ་80ཕེབས་ཚར་རེད། ཁ་སང་ཉེ་ཆར་ལ་ཟམ་གདོང་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་དགུང་ལོ་80བྱས་ནས་བཏང་སོང་ཨ། ཟམ་གདོང་རིན་པོ་ཆེ། ཨ་ལ་ང་ཚོ་བོད་སློབ་གྲྭ་ལ་ཁོང་ཚོ་ང་ཚོ་ལ་ཀབ་ཀེག་དེ་རེད། འོ་འདི་རེད། འོ་འདི་རེད། ཟམ་གདོང་རིན་པོ་ཆེ་ཟེར། སྔས་མ་ཡིན་ན་བཀའ་བློན་ཁྲི་པ་རེད། Prime Minister རེད་བ། འོ་འདི་རེད། འོ་ཅིག་བསྟན་གནང་ཐུབ་པ་དེ་ད་དངོས་གནས་ད་ལྟ་ང་ཚོ་བསམ་བློ་བཏང་དུས་ག་ལ་གཞི་ནས་ཡ་མཚན་དགོས་ཡ་དང་ངོ་མཚར་སྐྱེ་དགོས་ཡ་རབ་ཅིག་རེད། ད་དེ་དུས་ཡར་བལྟས་གནམ་དང་མར་བལྟས་ས་རབ་རེད། ང་རང་ཚོའི་ནང་ནས་ཉམས་མྱོང་དང་རྒྱུས་ཡོད་མཁན་ཡོད་མ་རེད། གཞན་པ་ཅིག་བཀའ་དྲིན་བཀའ་སློབ་ཞུ་ས་དེ་འདྲའི་གང་ཡང་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་རང་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཐག་བཅད་ཀྱི་བཅད་ཀྱི་གནང་བ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་མ་གཏོགས། དེ་དུས་ང་ཚོ་བོད་པའི་དབུ་ཁྲིད་ཀྱི་ནང་ནས་དེ་ཚོ་བསམ་ཐུབ་མཁན་དང་བྱེད་ཐུབ་མཁན་ཧ་ལམ་ད་མེད་པའི་བཟོ་འདྲ་ཅིག་རེད། ཚུར་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་དེ་ནང་དགོངས་གཞི་ནང་ནས་བྱུང་བ་ཅིག་རེད། ཨོ་ཡ། ད་དེ་རིང་དེ་འདྲའི་ཅིག་གི་ཚ་ཁུག་པ་རེད་བ། འདི་grand opening ར། ཨོ་དེ་དེ་བྱས་སོང་། ཨོ་ཡ། ད་གང་ལྟར་དེ་རིང་གི་ང་གཉིས་ཀྱི་སློབ་ཚན་འདི་ནང་ལ་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲའི་ཕྱིན་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ད་ངས་མདོར་བསྡུས་བྱས་ནས་ཁྱེད་རང་ཅིག་ལ་སྐར་མ་གཅིག་ནང་ལབ་ན། རྒྱལ་བ་རིན་པོ་ཆེ་ཨ་ནི་བཙན་བྱོལ་ལ་ཡར་ཕེབས་ཡོང་དུས་ཨ་ནི་ཕྱི་ལོ་1959་སྤྱི་ཟླ་3་པའི་གི་ཚེས་31་ལ་ཨ་ནི་རྒྱ་གར་ལ་འབྱོར། March 31st ལ། ཨ་ནི་རྒྱ་གར་ལ་འབྱོར་ནས་རྒྱ་གར་ལ་འབྱོར་ས་དེ་ཡིན་ན་ཨ་རུ་ན་ཅལ་ལ་འབྱོར། ཨ་རུ་ན་ཅལ་ལ་འབྱོར་མོན་རྟ་དབང་ཟེར་ཡ་དེ་ལ་འབྱོར་བྱས་ནས་ཨ་ནི་བཞུགས་པ་རེད། ཨ་ནི་ཕྱག་ལས་དང་པོ་དེ་ག་རེ་གནང་བ་རེད་ལབ་ན་ཏེཛ་པུར་ཨ་སམ་ལ་ག་རེ་གནང་བ་རེད་ལབ་ན་ཆིངས་ཡིག་དོན་ཚན་17་དེ་ལ་ངོས་ལེན་མེད་ལབ་ནས་གསར་འགོད་པ་ལ། གསར་འགོད་པ་ལབ་ན་ཧ་གོ་ར། ཇར་ནལ་ལིསྟ། ཇར་ནལ་ལིསྟ་ལ་ཁྱབ་བསྒྲགས་བྱས། ད་འཛམ་བུ་གླིང་ཡོངས་རྫོགས་ལ་ཁྱབ་བསྒྲགས་འདུག་སེ་གནང་བ་རེད། དེའི་གཞུག་གུ་དེ་ལ་ཕྱག་ལས་གལ་ཆེན་པོ་དེ་ག་རེ་གནང་བ་རེད་ལབ་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་མ་སུ་རི་ལ་བཞུགས་བྱས་ནས་ཨ་ནི་བོད་པའི་སློབ་གྲྭ་སྤུ་གུ་དེ་གས་དེ་ལ་ཡིན་གཅིག་མིན་གཅིག་སློབ་གྲྭ་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་ག་རེ་ཟེར་དགོས་རེད། པཎྜི་ཏ་ནེ་རུ་ལ་ཡར་ཞུས་བྱས་ནས་པཎྜི་ཏ་ནེ་རུ་གིས་Central School for Tibetans ལབ་ནས་མ་སུ་རི་གི་སློབ་གྲྭ་དེ་དང་པོ་དེ་བཙུགས་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ཡང་གནས་ཚུལ་གལ་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་བོད་པ་རང་གི་སྐུ་ཚབ་འཐུས་མི་དེ་འདྲའི་སྤྱི་འཐུས་དགོས་ཀྱི་འདུག་ཟེར་ནས་ལབ་བྱས་ནས་ཕྱི་ལོ་1960་སྤྱི་ཟླ་9་པའི་གི་ཚེས་2་September 2nd ལ་ཨ་ནི་ང་རང་ཚོ་བོད་གཞུང་གི་སྤྱི་འཐུས་བདམས་བྱས་ནས་བོད་ཀྱི་དམངས་གཙོ་དུས་ཆེན་ལབ་ཡ་དེ་རེད་བ། Democracy Day of Tibet འོ་དེ་དུས་དེ་བྱུང་བ་རེད། ཨ་ནི་དེའི་གཞུག་གུ་དེ་ལ་གནས་ཚུལ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་དགོས་རེད། མ་སུ་རི་ལ་ནས་རྡ་རམ་ས་ལ་ལ་ཡར་ཕར་སྤོས་པ་རེད། མ་སུ་རི་ལ་ལོ་གཅིག་བཞུགས་རེད། ལོ་གཅིག་གི་རྗེས་ལ་རྡ་རམ་ས་ལ་ལ་ཕར་སྤོས་རེད་བ། དེ་རེད། དེའི་གཞུག་གུ་གི་གནས་ཚུལ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་བོད་པ་ཚོ་ཚང་མ་ལས་ཀ་ག་རེ་བྱེད་བསྡད་ཡོད་རེད། ལམ་ཁ་བཟོས་བསྡད་ཡོད་རེད། རྡོ་དེ་ཚོ་དབོར། རི་ཞེད་སྣང་ཚ་བོ་དེ་འདྲ་ཡོད་ན་རི་དེ་ཚོ་ལ་ཨི་ཁུང་ཕུག་ཨ་ནི་འདུག་བྱས་ནས་འགྲོ་དེ་མི་མང་པོ་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། བསྡད་ས་ཡོད་མ་རེད། ཟ་ཡ་ཡག་པོ་ཡོད་མ་རེད། གུར་ནང་ལ་ཉལ་དགོས་རེད། སྤུ་གུ་ཆུང་ཆུང་དེ་ཚོ་ཡང་གུར་ནང་ལ་བཞག་ཐོག་ཁ་ནས་མར་རྡོ་དེ་འདྲའི་ཟག་སླེབས་ནས་སྤུ་གུ་ཆུང་ཆུང་བསད་ཡ་འདྲ་བོ་དེ་འདྲའི་མང་པོ་བྱུང་རེད་བ། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་དེ་ནས་ནེ་རུ་ལ་ཡར་ཞུས་བྱས་ནས་ང་རང་ཚོ་བོད་པ་དེ་ཚོ་ཏོག་ཙམ་བརྟན་པོ་བྱས་ནས་གནས་ས་གི་གཞིས་ཆགས་དགོས་ཀྱི་འདུག་བྱས་ནས་ཡར་ཞུས་ཡོང་དུས་ཨ་ནི་བོད་ཀྱི་བཙན་བྱོལ་བོད་གཞུང་གི་གཞིས་ཆགས་དང་པོ་དེ་ག་བ་ལ་ཆགས་པ་རེད་ལབ་ན་ཀར་ནཱ་ཊ་ཀ་གི་ནང་ལོགས་ནས་བྷེ་ལ་ཀུ་པི་ལ་ཆགས་རེད། རེད་བ། འོ་ཚུར་ཕྱིན་ནས་དེ་ནས་བྷེ་ལ་ཀུ་པི་བྱས་ཨ་ནི་མོན་གྷོ་བྱས་འདུག་ཟེར་ནས་ཆགས་ནས་ཨ་ནི་དགོན་པ་མང་པོ་ཆགས། སློབ་གྲྭ་མང་པོ་ཆགས་ནས་ཨ་ནི་ཡར་རྒྱས་འདུག་ཟེར་ནས་ཆགས་པ་རེད། ད་ལྟ་དེ་བར་དུ་འོ་དེ་རེད། རེད་བ། འོ་མགོ་ཚོས་སོང་། མགོ་ཚོས་སོང་། འོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་།